བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་4པའི་ཚེས་5དང་། ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་15གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ད་རིང་གངས་སྐྱིད་ལས་བྱེད་གསོལ་ཐབ་ཚོགས་ཁང་ནང་འཛིན་རིམ་12སློབ་ཐོན་པ་རྣམས་ལ་མཐོ་སློབ་ཁག་ཏུ་སློབ་འཇུག་བྱེད་སྟངས་སྐོར་གྱི་རྒྱུས་སྟོན་ཐེངས་དགུ་པ་དེ་གནང་ཡོད་པ་རེད། ཉིན་གཅིག་གི་རྒྱུས་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཕེབས་གནང་འདུག་སྐུ་མགྲོན་གཙོ་བོ་མཆོག་གིས་སློབ་ཕྲུག་ཚོར་མཐོ་སློབ་ཁག་ཏུ་སློབ་འཇུག་བྱེད་སྐབས་སློབ་གྲྭ་དང་མ་འདྲ་བའི་རང་དབང་གསར་བ་ཞིག་ཡོད་ཀྱང་དེ་དང་མཉམ་དུ་འགན་ཞིག་ཀྱང་ཡོད་པ་ཤེས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། རྒྱ་གར་སྤྱི་ཚོགས་ནང་སིམ་ནས་སྡོད་སྐབས་བོད་པ་ཞིག་ཡིན་པ་ནམ་ཡང་བརྗེད་རྒྱུ་མེད་པས་དུས་རྒྱུན་དུ་ཡ་རབས་བཟང་སྤྱོད་ལྡན་པའི་ངང་བོད་མིའི་སྐུ་ཚབ་ཡག་པོ་ཞིག་མཚོན་ཐུབ་པ་བྱེད་དགོས་པའི་ལམ་སྟོན་གསུང་བཤད་འདི་ལྟར་གནང་སོང་། ང་ཚོ་སྐབས་བརྒྱད་པ་འདི་ཚོགས་ཁང་ད་གའི་ནང་ལ་ཡར་ཚུགས་པ་རེད། དེའི་སྐབས་ལ་ནི་ང་ཡོད་རེད། དེ་དུས་སྒང་ལ་ཡང་ངས་སྐད་ཆ་རོབ་བཤད་བྱུང་། ད་ད་རིང་སྐབས་དགུ་པ་འདི་ལ་ཡ་ཁྱེད་རང་ཚོ་བསྡད་ཡོད། ད་དགུ་པ་དང་བརྒྱད་པ་གཉིས་ཀྱི་ནང་ནས་ཡ་ད་ལྟ་ངོ་སྤྲོད་བྱེད་མཁན་འདི་གྱད་འདི་གི་ནས་ཨ་ནི་གཅིག་གི་ད་མཐོང་ཚུལ་འདི་ལ་ཡ་ཟླ་ཉིན་ལས་ད་ལོ་གང་ལ་གང་འཚམ་གྱི་ཨ་ནི་ངོ་སྤྲོད་དུ་བྱེད་དུས་སྒང་ལ་ཡ་ཨ་ནི་གསང་པོ་དང་ཨ་ནི་གཅིག་གི་མང་ང་འདི་ལ་ཡ་གཅིག་གི་སོ་སོའི་གི་ངོ་སྤྲོད་བྱེད་དུས་སྒང་ལ་ཕ་གིའི་འཚེར་སྣང་དང་འདི་འདྲས་མེད་པའི་ཐོག་ནས་ཡ་གཅིག་གི་ག་རེ་ཟེར་དགོས་རེད། གདེང་སྤོབས་ཀྱི་ཐོག་ནས་ཡ་ངོ་སྤྲོད་གནང་ཐུབ་པ་ཅིག་ད་འདི་འདྲའི་གི་ཡར་རྒྱས་ཕྱིན་མེད་པའི་རྣམ་པ་འདྲ་པོ་ཅིག་མཐོང་སོང་། ད་འདི་དཔེ་ཡག་པོ་རེད་བསམ་གྱི་འདུག་ངའི་སློབ་གྲྭ་ཁག་གི་ནང་ལ་ཡ། ཟླ་ཉིན་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁ་ཤས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་གཅིག་འདུག་ག་ཁོ་པུར་ཙི་པུར་ཙི་པུར་ཙི་བྱས་དེ་འདྲས་གང་ལ་གང་འཚམ་བྱུང་ཟེར་བ། ད་རིང་དམིགས་བསལ་འདིའི་ནང་དེ་འདྲས་རང་བྱུང་མ་ད་གཉིས་གཅིག་ཨམ་ཅོག་འཐེན་འཐེན་འདྲ་བོ་བལྟས་བྱས་ཨམ་ཅོག་འཐེན་ན་ག་རེ་ཟེར་གྱི་ཡོད་མེད་མགོ་ཚོས་མི་འདུག་ངས། ཤེས་མང་འདི་གི་ཡག་པོ་བྱུང་སོང་། ད་ཡིན་ནའི་རྗེས་མ་ནས་ཁྱེད་རང་ཚོ་འདི་ནས་མར་ཕྱིན། སྤྱི་ཚོགས་ཁྲོད་ལ་ཡ་ཨ་ནི་མཐོ་སློབ་ཁག་དང་མང་པོ་ཅིག་གི་ནང་སླེབས་འགྲོ་གི་རེད། ཨ་ནི་སོ་སོ་སོ་གི་ངོ་སྤྲོད་བྱེད་དགོས་རེད། མི་མཉམ་པོ་དཔུང་པ་གཤིབ་བྱས་ཨ་ནི་སྐད་ཆ་བཤད་དགོས་རེད། མི་མཉམ་པོ་དཔུང་པ་གཤིབ་བྱས་ཨ་ནི་ག་རེ་ཟེར་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་འཚེར་སྣང་དང་ཞེད་སྣང་ཟེར་མཁན་འདི་ག་དུས་དགོས་རེད་ཟེར་དུས་སྒང་ལ་ཡ་རེད་པ། སྤྱོད་པའི་གི་ནང་ནས་ཡ་མ་རབས་ཀྱི་སྤྱོད་པ་བྱེད་ཡས་ཀྱི་རིགས་དེ་ལ་ཡ་འཚེར་སྣང་དང་ཞེད་སྣང་འདི་དགོས་རེད། བརྒྱ་ཆ་100་ཐམ་པ་དགོས་རེད། ད་ཡིན་ནའི་གཅིག་གི་སོ་སོའི་གི་ངོ་སྤྲོད་བྱེད་ཡས་ལ་སོགས་པ་དང་ལེགས་པའི་གི་ཆ་དེ་ལ་ཡ་ག་ཚད་གསང་གསང་དང་ག་ཚད་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཕ་གི་ལ་ཡ་སོ་སོའི་གི་ཕ་གིའི་ངོ་སྤྲོད་དང་སོ་སོའི་གི་ད་ཨའི་ཌེན་ཊི་ཊི་ཟེར་བ་རེད་པ། དེ་ཕ་གིའི་ག་ཚད་ཕར་གསལ་པོ་བྱས་ནས་མི་ལ་ཡ་སྟོན་ཐུབ་པ་དང་ཨ་ནི་མི་ཕར་ཕྱོགས་དེ་གི་སེམས་པ་བཀུག་ཐུབ་པ་ཅིག་བྱེད་ཐུབ་པ་ཡིན་ན་དེ་ལེགས་ཆ་རེད་མ་གཏོགས་དེ་ལ་ཡ་ཧམ་པ་དང་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ད་མ་རབས་ལ་ཡ་ངོས་འཛིན་བྱེད་ཀྱི་མ་རེད། བྱས་ཙང་འདིའི་ཆ་ནས་ཡ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ང་རང་ཚོ་བོད་པའི་གི་ད་ནང་ལ་ཡ་ཡོད་རེད། སྤུ་གུ་ཚོ་ཡིན་ནའི་རེད། དེང་སང་ང་ཚོ་ལས་བྱེད་ནང་ལ་ཡིན་ནའི་རེད། ག་རེ་ག་བ་ད་ལས་བྱེད་ནང་ལ་ང་ཚོ་ལས་བྱེད་གསར་པ་ཞུགས་དུས་སྒང་ལ་ཡ་ང་ཚོ་ཨིན་ཊར་བིའུ་དང་དེ་འདྲས་ད་བྱེད་ག་ལ་ཐེངས་མ་མང་པོ་ཅིག་ང་སླེབས་ཡོད་རེད། དེ་འདྲས་ཡིན་དུས་འདུག་ལྟ་དུས་སྒང་ལ་ང་ཚོ་སྐད་ཆ་བཤད་ཡས་དང་སོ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 འི་ངོ་སྤྲོད་བྱེད་ཡས་དང་གཅིག་དེ་འདྲས་སྐད་ཆ་བཤད་ཡས་དང་དེ་འདྲས་ལ་ཡ་དཔེ་མ་སྲིད་ཀྱི་སྐྱོ་པོ་འདུག་ཨ། དེ་ང་ཚོས་ཏན་ཏན་ཚང་མས་ཀྱི་ཁྱེད་རང་ཚོ་ཚང་མས་ཀྱི་ད་སེམས་པའི་ནང་ལ་བཞག་དགོས་ཡས་དེ་གི་གནད་འགག་འདྲ་པོ་གཅིག་ཆགས་ཀྱི་འདུག། ཤེས་རིག་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་ད་རིང་གི་རྒྱུས་སྟོན་ལས་རིམ་དེ་དམིགས་བསལ་སློབ་མ་རྣམས་ལ་མཐོ་སློབ་ཁག་ནང་སློབ་འཇུག་བྱེད་སྟངས་དང་སློབ་ཡོན་ཞུ་ཕྱོགས་ཐད་ལ་ལམ་སྟོན་གནང་རྒྱུའི་ཆེད་དུ་ཡིན་པའི་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། འདི་ནི་སྒྲོལ་དཀར་དབང་མོ་ལགས་སུ་ད་ལན་གྱི་རྒྱུས་སྟོན་ལས་རིམ་གྱི་དམིགས་ཡུལ་གང་ཞིག་ཡིན་པ་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། ད་ད་རེས་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པ་ནས་ཨ་ནི་ད་ལྟ་འཛིན་གྲྭ་12ཐོན་པའི་སློབ་ཕྲུག་རྣམ་པ་ཚོ་ལ་ཡང་རྒྱུས་སྟོན་ཐེངས་དགུ་པ་དེ་ད་རེས་གོ་སྒྲིག་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་ང་ཚོའི་གི་སྡེ་ཚན་དེ་ནས་ཨ་ནི་རྒྱུས་སྟོན་དེ་ཐེངས་བརྒྱད་གྲུབ་ཚར་བ་རེད། ཨ་ནི་ད་རེས་དེ་དགུ་པ་བྱས། ད་རེས་དམིགས་ཡུལ་གཙོ་བོ་དེ་འདི་ཡིན། སྤྱིར་བཏང་ང་ཚོའི་གི་ལོ་འཁོར་མའི་ནང་ལ་ཡ་སློབ་གྲྭ་ཁག་ལ་ཕྱིན་བྱས་ལམ་སྟོན་དང་དེ་འདྲས་ཞུ་གི་ཡོད་རེད། ཡིན་ནའི་ཨ་ནི་ད་ད་ལྟ་ད་ཆ་ཨ་བ་ཚོ་སློབ་གྲྭ་ཐོན། ཨ་ནི་སློབ་གྲྭ་ཐོན་བྱས་སློབ་གྲྭའི་ནང་ལོ་12བཞུགས། ཨ་ནི་དེ་ནས་མཐོ་སློབ་ད་ག་ནང་བཞིན་གྱི་སྦྱོང་བརྡར་ལྟེ་གནས་ཁང་དེ་འདྲས་ལ་ཡ་ཕེབས་ཡ་ཡིན་དུས་ཨ་ནི་ཁོ་རང་ཚོ་དེ་གི་བར་སྐབས་ཀྱི་ད་གནས་སྟངས་དེ་ལ་ཡ་ཊེན་ཟི་ཤན་ཨིན་ཇི་ནས་ཞུས་པ་ཡིན་ན་དེ་འདི་ལ་ཡ་གྲ་སྒྲིག་ཕྱག་རོགས་ཞུ་ཡ་ལ་ཡ་ཨ་ནི་ང་ཚོའི་གི་ད་རེས་རྒྱུས་སྟོན་འདི་དེ་ནས་ཚུགས་པ་ཡིན། ཨ་ནི་འདི་གི་རྒྱུས་སྟོན་འདི་ན་གཙོ་བོ་ད་ང་ཚོའི་གི་གཞི་བཞག་ས་འདི་ད་ད་ལྟ་ཁོ་རང་ཚོ་སློབ་གྲྭ་ཐོན་ནས་མཐོ་སློབ་ལ་ཡ་སློབ་འཇུག་ཞུ་ག་འགྲོ་གི་ཡོད་དུས་ཨ་ནི་སློབ་འཇུག་གི་སྐོར་དང་ཨ་ནི་སློབ་འཇུག་ད་ལྟ་ཉེ་ཆར་ད་སློབ་གྲྭ་མཐོ་སློབ་ཚང་མའི་སློབ་འཇུག་གསལ་བསྒྲགས་བཏང་ཡོད་རེད། གསལ་བསྒྲགས་དེ་ཚོ་སྤུ་གུ་ཚོ་ལ་ཡ་ཡང་བསྐྱར་དྲན་གསོ་དང་ཨ་ནི་གསལ་བསྒྲགས་དེ་ཚོའི་གི་བརྒྱུད་ནས་ཨ་ནི་ཁོ་རང་ཚོའི་གི་ སློབ་འཇུག་གི་འགེངས་ཤོག་རྒྱག་ཡ། ད་ག་ནང་བཞིན་གྱི་སློབ་འཇུག་གི་ཆ་རྐྱེན་ག་རེ་དགོས་ཡོད་མེད། འདི་འདྲའི་གི་ཐོག་ལ་ཡ་སྤུ་གུ་ཚོ་ལ་ཡ་ང་ཚོས་མར་གསལ་བཤད་དང་སྦྲགས་རེད་བ། ཁོ་རང་ཚོ་ལ་ཡ་ཕྱག་རོགས་ཞུ་ཡ་རེད་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ང་རང་ཚོའི་གི་ཨ་ནི་དྲ་རྒྱའི་བརྒྱུད་ནས་པི་རི་ཛེན་ཊེ་ཤན་ཞུས་བྱས་ཨ་ནི་ཁོ་རང་ཚོ་ལ་མཐོ་སློབ་ཀྱི་དྲ་རྒྱ་སྟོན། འདིའི་ནང་ལོགས་ལ་ཡ་དགོས་མཁོ་དེ་གའི་ཨ་ནི་དམིགས་སུ་ལ་མཐོང་ཡ་ཡོད་པ་ཅིག་ད་ད་ལྟ་དེ་རྒྱུགས་ལྡན་འདིའི་སྐབས་སུ་ཞུ་ཡ་ཡིན། འདི་ཡིན་ད་ད་རེས་རྒྱུགས་ལྡན་འདི་ཉི་མ་གཅིག་རེད། ད་རེས་ཕྱག་ཚོད་9་དང་ཕྱེད་ཀ་ནས་དགོང་དག་ཕྱག་ཚོད་3་དང་ཕྱེད་ཀ་བར་དུ་ཡིན། དེ་ནས་ད་རིང་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་སྡེ་ཚན་དབྱེ་བ་སྤེལ་བྱས་ཐོག་མར་འདི་ད་དབུ་འབྱེད་མཛད་སྒོ། ཨ་ནི་དབུ་འབྱེད་མཛད་སྒོ་གི་གཙོ་བོ་སྐུ་མགྲོན་དེ་ང་ཚོའི་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས། སྐུ་ངོ་སྟོབས་རྒྱལ་ཚེ་རིང་ལགས་ཞུས་ཕེབས་ཀྱི་ཡོད། དེ་ནས་ང་ཚོའི་གི་གཉིས་པ་དེ་ལ་ཡ་ད་མདུན་ལམ་སློབ་སྟོན་པའི་གི་ཨ་ནི་སློབ་ཡོན་དང་སློབ་འཇུག་གི་ཐོག་ལ་ཡ་ཨ་བ་ཚོ་ལ་ཡ་ཨ་ནི་ངོ་སྤྲོད་དང་སྦྲགས་རེད་བ། ཨ་ནི་ཁོང་ཚོ་ལ་གསལ་བཤད་དེ་འདྲ་ཅིག་ཡོད་ཞུ་ཡ་ཡིན། དེའི་གི་རྗེས་ལ་ཡ་ང་ཚོའི་ཁྱད་མཁས་མི་སྣ་ཁ་ཤས་ད་ང་རང་ཚོའི་གི་ལྟེ་གནས་ནང་ཡོད་པའི་གི་རེད་བ། སྒྲིག་འཛུགས་ཀྱི་ནང་ལ་ཡོད་པའི་གི་ཨ་ནི་ཁྱད་མཁས་མི་སྣ་ཁ་ཤས་ཅིག་གདན་འདྲེན་ཞུས་བྱས། ཨ་ནི་སྡེ་ཚན་གསུམ་ལ་དབྱེ་བྱས། ཨ་ནི་སྡེ་ཚན་གཅིག་ད་སྒྱུ་རྩལ་སྡེ་ཚན་ལ་ཡ་ཁྱད་མཁས་མི་སྣ་བཀའ་མོལ་གནང་མཁན་བཞི་ཅིག་གདན་འདྲེན་ཞུས། ད་ག་ནང་བཞིན་ཚན་རིག་སྡེ་ཚན། ད་ག་ནང་བཞིན་ཚོང་ལས་སྡེ་ཚན། ད་སྤྱི་བཏང་གི་ཨ་བ་ཚོས་ང་ཚོ་ཟླ་ཉིན་གྱི་ཨ་ནི་ག་རེ་ཟ་ཨ་བ་ཚོའི་གི་འགེངས་ཤོག་རྒྱུགས་སྟོན་འདི་གྲུབ་ཚར་བའི་རྗེས་ལ་ཡ་འགེངས་ཤོག་ནང་ལོགས་ལ་ཤུགས་ཆེན་པོ་ཅིག་འདི་གསུང་གི་འདུག་ཅིག་འདི་གསུང་བཤད་གནང་མཁན་མང་པོ་ཅིག་ད་ང་རང་ཚོ་སློབ་ཕྲུག་དེ་ཕེབས་པའི་མང་པོ་ཅིག་གི་དམིགས་ཡུལ་དང་འདུན་པ་ཡོད་པ་ནང་བཞིན་གྱི་ཡོད་ན་གྲ་སྒྲིག་གནང་ཐུབ་ན་ཡག་པོ་འདུག་ཞུ། ད་ཚང་མ་ད་གནང་ཐུབ་ཡ་དཔེ་ཁག་པོ་བྱས། ཨ་ནི་དེ་ནས་རེ་རེ་ལ་རེ་རེ་དེ་ནས་ཅིག་ཡོང་སྲིད་ཡོང་ཐུབ་ཡ་ཡང་མི་འདུག་ཨ་ནི་ཡོང་ཡ་ཁག་པོ་རེད་ཤག་ཞུ་ཡ་ཡིན། འདི་གི་དེ་ལ་ཡ་ད་ཅིག་ཕལ་ཆེར་ལ་ཡ་ད་ཕན་ཐོགས་ཡ་དེ་དེ་འདྲའི་གི་ང་ཚོའི་གི་ད་ལྟ་སེ་ཤན་གཅིག་དེ་འདྲའི་ཅིག་ཡོད་ཞུ་ཡ་ཡིན། འདི་གི་རྗེས་ལ་ཡ་ཨ་ནི་ཞལ་ལག་བྱས། དེ་ནས་ཁོ་རང་ཞལ་ལག་རྗེས་ལ་ཡ་ཨ་ནི་ད་ལྟ་ཡང་ཁྱད་མཁས་ཁ་ཤས་ཅིག་ཁྱད་མཁས་མི་སྣ་བདུན་བཞི་ལྔ་ཅིག་གི་བཀའ་མོལ་གནང་ཡ། ད་འདི་ག་འདྲ་ཡིན་ཞུས་པ་ཡིན་ན། ད་སྡེ་ཚན་གསུམ་ཀ་གི་སྡེ་ཚན་ག་ནས་ཕེབས་ཡིན་ནའི། ཚོང་ལས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཚན་རིག་ཡིན་ནའི་རེད། ད་ག་ནང་བཞིན་སྒྱུ་རྩལ་སྡེ་ཚན་ཡིན་ནའི་ག་ནས་ཕེབས་ཡིན་ནའི་ཡང་སློབ་སྦྱོང་ཁ་ཤས་ཅིག་ང་ཚོ་ད་ཅིག་ཤེས་ཡོན་གྱི་སློབ་ཚན་ཁ་ཤས་ཅིག་ལ་ཡ་ཕྱོགས་ཚང་མ་ནས་ཕེབས་ཐུབ་ཡ་ཅིག་ཡོད་དུས་ཨིན་ཊར་ཌི་སི་པི་ལི་ན་རི་ཞུ་གི་འདུག་དེ་འདྲའི་གི་སྡེ་ཚན་ད་ཅིག་གཞུང་ཞབས་ལ་ཕེབས་ཡ་དེ་ག་ནས་ཕེབས་ནས་ཕེབས་ཆོག་གི་ཡོད་ཙང་ཁོ་རང་དེའི་གཞུང་ཞབས་ཕེབས་སྟངས་དང་དེ་ངོ་སྤྲོད་གནང་ཡ་ཁྱད་མཁས་མི་སྣ་གཅིག་གདན་འདྲེན་ཞུས། ད་ག་ནང་བཞིན་གྱི་ཁྲིམས་ཀྱི་སློབ་སྦྱོང་འདི་རེད་བ། ད་འདི་དང་འབྲེལ་བའི་གི་ཨ་ནི་ཅིག་གསར་འགོད་པར་སློབ་སྦྱོང་གནང་ཡ་ཡིན་ན་དེ་འདྲས་ཀྱི་ང་ཚོ་མི་སྣ་ཁ་ཤས་གདན་འདྲེན་ཞུས་ཡོད་ཞུ་ཡ་ཡིན། དེ་ནས་ཨ་ནི་ཁོ་རང་ཚོ་ལ་ཡ་ད་གཙོ་བོ་དེ་ད་ད་ལྟ་ཁོ་རང་ཚོ་སྙིང་རྗེ་སེམས་ནང་ལ་སེམས་འཚབ་དེ་ད་མཐོ་སློབ་ག་འདྲས་ཡོད་ན་མཐོ་སློབ་ལ་ག་འདྲས་ར་བྱེད་དགོས་ཡོད་དེ་འདྲས་ཡིན་དུས་ད་རེས་འདི་ལ་ཡ་ཨ་ནི་ང་ཚོའི་གི་ཡང་ཁོ་རང་ཚོ་ད་ལོ་ཚད་གཅིག་པ་ད་མཐོ་སློབ་ད་ལྟ་ཐོན་ཚར་དེ་འདྲས་སྤྱི་བཏང་གི་མཐོ་སློབ་ནང་ཡོད་པ་དེ་འདྲས་གདན་འདྲེན་ཞུ་ཐུབ་ན་ད་ཡག་པོ་འདུག་ཡིན་ནའི་ད་ལྟ་མཐོ་སློབ་མའི་སོར་ད་ག་ནང་བཞིན་གྱི་ཅེན་ནའི་ཨ་ནི་མཐོ་སློབ་ཁག་མང་ཆེ་ཅིག་ད་ལྟ་ཡིག་ཚད་བཏང་བཞིན་པ་བཅས་ཕེབས་ཐུབ་མི་འདུག་ཨ་ནི་དེ་འདྲས་ཡིན་དུས་ད་ལྟ་ད་ཉེ་ཆར་ཐོན་བཞིན་པ་ཁ་ཤས་ཅིག་གདན་འདྲེན་ཞུས་བྱས་ཨ་ནི་ཡང་ཁོ་རང་ཚོ་ཨ་བ་མཉམ་པོ་བཀའ་མོལ་གནང་། ཨ་ནི་དྲི་བ་དྲིས་ལན་དེ་ཚོ་ལན་བསྐྱོན་བྱས་ཁོ་རང་ཚོ་ནང་ལ་ཡང་ཕེབས་བྱས་ང་ཚོའི་ཚོགས་ཆུང་ལ་ཡང་བགོ་བཤའ་བརྒྱབ། ཨ་ནི་དེ་འདྲས་ཀྱི་གནང་ཡ་ཡིན་ཞུ་ཡ་ཡིན། དེ་ནས་ང་ཚོས་དེ་རྗེས་ཞུས་པ་ནང་བཞིན་རེད། ད་རིང་གི་རྒྱུགས་སྟོན་འདི་གཙོ་བོ་རྒྱུ་མཚན་གཅིག་ཡང་ང་ཚོས་འདིའི་ཆགས་བསྡད་ཀྱི་འདུག་ཨ་བ་ཚོ་ད་ད་ལྟ་བར་དུ་སློབ་གྲྭའི་ནང་བཞུགས་བྱས་ཨ་ནི་གཅིག་མང་ཆེ་ཅིག་ད་རྒན་ལགས་ད་ག་ནང་བཞིན་སློབ་གྲྭའི་ནང་ལོགས་ལ་ཁྱིམ་ཚང་ཡབ་ཡུམ་རྣམ་པ་ཡིན་ནའི་རེད། ཨ་ནི་ལས་བྱེད་ཚང་མས་ཀྱི་ད་ཅིག་ཁོ་རང་ཚོས་ཕྱག་རོགས་གནང་བྱས་ཨ་ནི་དེ་འདྲས་ཁྲིད་བསྡད་པ་ཡིན་དུས་ད་ད་རིང་ཧོབ་ཏ་ལ་ཡ་ཁོ་རང་ཚོ་ད་ཕ་གིའི་མཐོ་སློབ་ཡིན་ནའི་རེད། ཨ་ནི་ལས་ཀའི་ལྟེ་གནས་དེ་འདྲའི་ཕྱག་ལས་གནང་ས་དེ་འདྲ་ད་ཅིག་སྦྱོང་བརྡར་ལ་ཡ་ཕེབས་ཀྱི་ཡོད་ནའི་རེད་བ། དེ་འདྲ་ཡིན་དུས་ག་ནས་ད་དེ་ལ་ཡ་ད་ད་རིང་འགྱུར་བ་ཆེ་ཤོས་འདྲ་བོ་ཅིག་ད་སོ་སོའི་འགན་འཁྱེར་ཡ། ཨ་ནི་འདི་ང་ཚོས་ཅིག་ངོ་སྤྲོད་ཤུགས་ཆེན་པོ་བྱས། ཨ་ནི་འགྱུར་བ་དེ་ཚོའི་ནང་ལོགས་ལ་སོ་སོ་སོས་ག་རེ་གནང་ཡ་ཡོད་རེད། ཨ་ནི་ད་ལྟའི་གི་མཐོ་སློབ་དེ་ལ་ཡ་ད་ཅིག་ཕ་གིར་ཕེབས་དུས་ག་ནས་ཨ་ནི་ཕ་གིར་ལ་ཡ་ཁོ་རང་ཚོ་ཡག་པོ་བྱས་ནས་གནས་ཐུབ་ཡ་དང་མུ་མཐུད་ནས་སློབ་སྦྱོང་བྱེད་ཐུབ་ཡ་ལ་ཨ་ནི་ཁོ་རང་ཚོས་འགན་ཁུར་ག་རེ་ག་རེ་བཞེས་ཡ་ཡོད་རེད། དེ་ཚོའི་ཐོག་ལ་ང་ཚོས་ཤུགས་ཆེན་པོ་ཅིག་ཡང་ངོ་སྤྲོད་དང་མཉམ་དུ་ཁོ་རང་ཚོ་ནས་འཚོ་བ་ཡ་ཅིག་དྲི་བ་དྲིས་བྱས་དེ་འདྲ་ཞུ་ཡ་ཡིན་ཞུ་ཡ་ཡིན། དེ་དང་མཉམ་དུ་ང་ཚོས་སློབ་མ་ཁག་ཅིག་ལ་ད་ལན་གྱི་ལས་རིམ་ནང་ག་རེ་བྱས་ནས་མཉམ་ཞུགས་བྱས་ཡོད་པའི་སྐོར་དྲིས་པར་ཁོང་རྣམ་པས་དགོངས་ཚུལ་དེ་འདྲ་ཞིག་གསུང་གི་འདུག་ཚོང་རིག་སྡེ་ཚན་ལ་ཕར་འཛུལ་བ་ཡིན་ར། ཚོང་སྡེ་ཚན་འཛུལ་བའི་རྒྱུ་མཚན་ག་རེ་ན་སྤྱིར་བཏང་ང་རང་ད་ཅིག་ག་ལབ་ད་ཚོང་སྤྱིར་བཏང་ཚོང་འབྲེལ་འགྲོ་དང་ཅིག་དཔེ་གང་ཚོ་སྤྱི་ཚོགས་འདི་ནང་ད་བོད་པ་སྤྱི་ཚོགས་ནང་ཚོང་དང་འདིའི་གནད་དོན་ཐོག་ལ་ཡ་ཅིག་གནས་ཚུལ་གསར་བ་འགྲོ་དང་ཨ་ནི་སྡིངས་ཆ་གསར་བ་ཅིག་བསྐྲུན་ཐུབ་ཡ་གི་ཨ་ནི་འདི་ནས་ཐབས་ཤེས་འགྲོ་དང་འདི་ནས་ཀྱི་ཐོག་ལ་དབྱིངས་ད་ག་ལ་ཙམ་ཡོད་ར། བྱས་ཙང་ང་ཚོང་སྡེ་འཛུལ་ཡིན་ནི་སྤྱིར་བཏང་ང་ད་ད་ཨེ་འགྲོ་གི་ད་ཝོག་ཤོབ་ད་དབྱིན་ཇི་དོན་མ་སོང་ཝོག་ཤོབ་ཡིན་རེད། ཐ་མ་དང་པོ་ལ་ཡིན་ར། དེ་སླེབས་པ་རྒྱུ་མཚན་ག་རེ་ན། ད་ང་རང་འཛིན་གྲྭ་12་ཐོན་རྗེས་ད་ང་རང་ད་སོ་སོ་སོ་དམིགས་ཡུལ་རེ་རེ་ད་ཡོད་རེད། ད་དམིགས་ཡུལ་རེ་ཡོད་པ་འདི་ཨ་ནི་ད་འདི་ཨ་ནི་ཡར་རྒྱས་ག་འདྲ་བཏང་དགོས་མེད། ད་འདི་ཐོག་ལ་ཨ་ནི་ཅིག་རྒྱན་ཆ་གསར་པ་འདྲ་ཅིག་ག་འདྲ་འདྲ་ཅིག་རག་ཡོད་མེད། ད་འདི་འདྲ་རག་ཡག་གི་འབད་བརྩོན་ཆེད་དུ་ཨ་ནི་འདི་ང་འདིར་སླེབས་པ་ཡིན། ཐུགས་རྗེ་གནང་། ད་རིང་དུ་ཐེངས་དགུ་པའི་གི་ཨ་ནི་འཛིན་རིམ་12་ཀྱི་སློབ་གཉེར་ཟབ་སྦྱོང་ནང་ཡ་སླེབས་དགོས་རྒྱུ་མཚན་འདི་ཨ་ནི་འཛིན་རིམ་12་ཆེད་ལ་ཡ་ཨ་ནི་ང་རང་ཡ་བི་ཀོམ་ལའིན་ལ་འགྲོ་ཡ་ཡིན་ར། ཨ་ནི་བི་ཀོམ་ལའིན་འདི་སྒང་ལ་ཡ་ཨ་ནི་ག་ག་གང་ཅི་གང་ཅི་ཞུ་དགོས་མེད་འདི་ཐོག་ལ་ཡ་ཨ་ནི་འདི་ཧ་གོ་འདོད་བྱུང་སོང་། འདི་བྱས་ན་འདི་ཐུགས་རྗེ་གནང་། འདི་དམིགས་བསལ་རེད་དྲན་ཁོ། འདི་ཤེས་རིག་གི་གོ་སྒྲིག་བྱས་ཏེ་གཞན་པ་དང་མི་འདྲ་བ་ཉམས་མྱོང་མང་པོ་རེད། འདི་ཐེངས་མ་དགུ་པ་འདྲ་བོ་རེད་དྲན་ནི། དམིགས་བསལ་གྱི་ཁོང་ཚོ་ལ་བཤད་མ་སོང་ན་ཐོས་པ་འདྲ་བོ་དང་ཉམས་མྱོང་མང་བ་འདྲ་བོ་རེད་དྲན་ཁོ། འོ་འདི། ད་རིང་གི་ལས་རིམ་ནང་བཙན་བྱོལ་བོད་མིའི་གཏན་སློབ་ཁག་དང་བོད་ཁྱིམ་སོགས་རྒྱ་གར་ས་ཕྱོགས་གང་ས་ནས་སློབ་ཕྲུག་90་ཡས་མས་ཤིག་མཉམ་ཞུགས་གནང་འདུག་མཛད་རིམ་ལྟར་ན་ད་རིང་གི་ཉིན་གང་མོར་ཚན་རིག་དང་སྒྱུ་རྩལ་ཨང་རྩིས་བཅས་ཀྱི་ཐོག་ལ་ཁྱད་ལས་པ་ཁག་ཅིག་གིས་སློབ་ཚན་གདམ་ཕྱོགས་སོགས་ཀྱི་ཐད་ལ་ལམ་སྟོན་དང་དོགས་འདྲི་ཁག་ལ་གསལ་བཤད། དེ་བཞིན་མཐོ་སློབ་ནང་སྐྱོད་བཞིན་པའི་སློབ་མ་ཁག་ཅིག་གིས་རང་ཉིད་ཀྱི་མྱོང་ཚོར་བརྗེ་རེས་བཅས་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཁེ་ན་ཌའི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཞལ་འདེབས་བསྡུ་རུབ་ཀྱི་ལས་གཞི་དང་འབྲེལ་བའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་དེ་ཉེ་ཆར་གཟའ་སྤེན་པའི་ཉིན་ཚོགས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་ཁེ་ན་ཌའི་མི་སེར་དང་ཕྱི་མི་གནས་སྤོ་དེ་བཞིན་རིག་གཞུང་སྣ་མང་སྲུང་སྐྱོབ་བློན་ཆེན་སྐུ་ཞབས་ཇེ་སན་ཁེ་ནི་མཆོག་དང་གཞན་ཡང་ཁེ་ན་ཌའི་དབུས་ས་གཉིས་ཀྱི་སྐུ་ཚབ་སོགས་སྐུ་མགྲོན་ཁག་ཅིག་ཕེབས་གནང་འདུག་ཕྱི་དྲིལ་བཀའ་བློན་མཆོག་གིས་ཁེ་ན་ཌའི་གཞུང་འབྲེལ་མི་སྣ་དེ་དག་དང་ལྷན་དུ་ཐུག་འཕྲད་གནང་བས་མ་ཚད། བོད་དོན་ཐོག་ལ་ཡང་གོ་བསྡུར་སྦྱང་བཤད་བཅས་གནང་འདུག་ཕྱོགས་མཚུངས་ཕྱི་ཚེས་12་ཉིན་བཀའ་བློན་མཆོག་གིས་ས་གནས་བོད་རིགས་ཚོ་དང་ལྷག་པར་གཞོན་སྐྱེས་རྣམས་ལ་གསུང་བཤད་ཡང་གནང་འདུག་གསུང་བཤད་ལས་རིམ་དེ་ནི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱལ་སྤྱིའི་བོད་མིའི་ཆེད་ལས་མཐུན་ཚོགས་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཚམས་འདི་ནས་ད་རིང་གི་བོད་ཀྱི་བརྙན་འཕྲིན་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་ཐར་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་4་པའི་ཚེས་6་དང་ཕྱི་ཟླ་5་པའི་ཚེས་16་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་རླུང་གཉིས་བཅས་ཉིན་འདིར་ཚེས་ཆ་སྤྱིར་བཟང་ན་ཡང་། རྒྱ་རྩིས་ཀྱི་ས་བདག་ཉིན་གུང་ཟེར་བ་དེ་འཁེལ་གྱི་འདུག་ན། འཕྲོད་སྦྱོར་ངན། དེ་སོང་ཙང་བླ་མ་དང་རྒྱལ་པོ་སོགས་ཁྲི་འདོན་བྱས་པ་དང་། རི་མགོར་རླུང་རྟའི་དར་ལྕོག་བཙུགས་རྒྱུ། ཆང་སའི་རྟེན་འབྲེལ་བྱས་པ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་གནང་བ་བཅས་ལ་ངན་པ་ཡིན། ལྷག་པར་དུ་ཉིན་འདིར་མཁར་གྱི་གནམ་སྒོ་ཟེར་བ་དེ་འཁེལ་གྱི་འདུག་ན། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། དེ་བཞིན་དུ་ཁང་པ་གནས་སྤོ་གནང་ན། ལྷག་པར་དུ་ངན་པ་ཡིན་པས། དེ་རིགས་ངེས་པར་དུ་འཛེམ་དགོས། བོད་ཟླ་4་པའི་ཚེས་7་དང་ཕྱི་ཟླ་5་པའི་ཚེས་17་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་རྒྱལ་འབྱུང་འཕྲོད་ས་མེ་བཅས་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་མ་གཏོགས་སྤྱིར་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ། ལྷ་བསང་དང་རླུང་རྟའི་དར་ལྕོག་བཙུགས་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་གནང་བ། ཁང་པ་གནས་སྤོ་གནང་བ། རྟེན་འབྲེལ་མཛད་སྒོ་སོགས་ཀུན་ལ་ངན་པ་མ་ཟད། བྱེ་བྲག་ཏུ་ཉིན་འདིར་ནད་པར་གཤག་བཅོས་སོགས་བཏང་བ་ཡིན་ན་ལྷག་པར་དུ་ངན་པ་ཡིན། ཐུགས་རྗེ་གནང་།